ཐིག་ལེ་མ་ཉམས་པའི་དགེ་ཚུལ་སློང་ཟིག་རེད་ཀ། ཚུལ་ཁྲིམས་སྤྲོ་བོ་དེ་ཀ་བར་གི་དྲི་མ་ཅ་ལ་ལ་ཡེ་ང་ཚོ་བླ་མ་ཟིག་ག་དགོན་ཁར་སོང་དུས་ཟིག་ཡོད། ང་ཚོའི་ས་ཆ་དེ་གདན་འདྲེན་བྱས་ནང་ཁོང་ནང་ནས་ཉི་མ་བདུན་ན་གཅིག་བཞུགས། ཉི་མ་བདུན་ན་གཅིག་བཞུགས་ར་རྫ་ནས་ང་ལས་ཁུངས་ནང་ང་སོང་ནས་དེ་རིང་དང་ང་ལས་ཁུངས་ནང་ན་འོས་མེད་དེ་ང་སྨན་པ་ཡིན་དེ་རེད། ལས་ཁུངས་ནང་ནས་ཕྱིར་ར་རེ་རེ་ཡོང་ན་ཟླ་བ་གཅིག་གི་རིང་དེ་ད་ཚུལ་ཁྲིམས་ཀྱི་དྲི་མ་དེ་མ་ཡག་ཡང་ཁོང་ནང་ཁོང་གི་སྒོ་རེ་རེ་ཕྱེ་རེ་ང་སྙིགས་ཆུ་རེ་རེ་ཧེ་དུ་ཞིག་གཏོང་གི་ད་བ་གི་རང་ཚུལ་ཁྲིམས་དེ་ཁོང་ང་དེ་ནང་ང་ཞིག་སོང་ནས། ད་དེ་མོ་གི་དགེ་ཚུལ་སློང་དུ་དེ་མོ་གི་ཁིར་གི་ཐིག་ལེ་དེ་དགེ་ཀྱང་སོང་ན་དེ་མོ་གི་དྲི་མ་ཡོད་ནོ་དེ་བཞིན་དུ་འོ་ཐིག་ལེ་དེ་དྲི་མ་དེ་ཡོད་སྲིད་པོ་ཐིག་ལེ་དེའི་དྲི་མ་དེའི་དབུགས་ཅན་གི་ནང་ནས་འོ་འབུད་དུ་ད་དེ་ཆི་གི་བཏགས་ནི་རེད་ཡ། བད་ཀན་རྩེ་སྙེག་གི་ནད་དེ། བད་ཀན་རྩེ་སྙེག་གི་ནད་དེ་ནི་ད་ཨ་ཐུར་གི་ལྕགས་སྐྱིད་པོ་དེང་སང་ད་དགེ་བཤེས་པ་ཚོ་དེང་སང་དེ་ད་ཤི་རྒྱུ་ཐུག་གོ་མེད་ན་ཤི་རྒྱུ་མིན་ནི་ད། འོ་ཅང་ཅིན་ཀོ་ར་ད་གི་ཤི་སོང་མེད་ད། ཅང་ཅིན་ཀོ་ད་གི་འོ་རྒྱལ་ཁབ་ཕྱི་ནང་ནས་དེ་ལག་སྨན་ཆི་མ་ཡོང་གི་ནི་ཅང་ཅིན་ཀོ་མ་ཐུབ་གི་ར་དེ་ནི་དེ་མོ་ཡིན་ན་འུ་ཆོ་རྩེ་སྙེག་ཨ་རུ་18་གི་ཐུབ་ནི་རེད། རྩེ་སྙེག་ཨ་རུ་18་གི་ཐུབ་ནི་རེད། ང་ཚོ་གཞན་གི་ང་ཚོའི་རྫོང་གི་རྫོང་དཔོན་གི་ཡོད། ཁིར་གེ་བད་ཀན་རྩེ་སྙེག་ཡོང་བཏང་ནི་ང་དེ་ད་ཅིག་ང་དེ་མོ་ཡིན་དུས་ཚ་ཚོ་ང་གཉིས་ཀ་ཁ་ཆག་མ་རེད། ད་ནི་ང་སྨན་པ་གི་སོང་དུས་ང་གཉིས་ཀ་ཅིག་ཁ་ཆག་ག་རེ་ཡིན་ནི་རེད་ཟེར། དེ་མོ་ཟིག་ཡོད་ད། འོ་དེ་འོ་བད་ཀན་རྩེ་སྙེག་སོང་དང་། ཨ་ཡོ་ད་ཁྱོད་ཅིག་རེམ་གྱི་སྒོ་ན་རེམ་ཁ་ཤི་ར་ད། ང་ཁྱེད་རང་ཁྱིམ་ནས་གི་ཐེབས་སོང་ནི་ད་ང་ནམ་ཟིག་ག་འཚོལ་གི་ཟེར་གི། ཨ་ཁ་ཡིམ་ཅི་ཏི་ཐེ་གི་འདུག་ནི། སོ་སོ་བ་གི་དུས་འགོ་ཁྲིད་ཆེ་ཁག་གི་སེམས་ཀ་ཙམ་ཟིག་ཁོང་ཚོ་འདི་ཟིག་ཆེ་ཆུང་ཁྱོད་ངའི་མགོ་ནི་མ་ཡིན་མོ། ཨ་ཁ་སྟེགས་གི་གོ་ཁྱོད་ངོ་རེ་ས་དེར་ད་གོ་རྒྱུ་མེད་གོ་རྒྱུ་མེད་གི། ཅང་ཅིན་ཀོ་ད་གི་ཤི་སོང་ནི་ད་ཅང་ཅིན་ཀོ་མ་ཐུབ་གི་རེད། ང་གང་ཐུབ་ཁྱོད་ཀྱི་ཨ་ཁ་ཡིམ་ཅི་ཏི་གི་འདུག་ནི། ང་ཁྱོད་ཐུབ་སོང་ན་ཁྱེད་ང་ཅི་གི་ཅི་ཨ་ཁ་དཔེ་ཡིན་འགྲོ་ནི། ཅང་ཅིན་ཀོ་ཁྱོད་འདྲ་ཟིག་མ་ཐུབ་ནི་རེད། འོ་ཁ་མེད་གི། དེ་ནས་འོ་ང་ལག་ན་ལྷ་ས་ནས་ཉིན་ནས་ང་སྒེར་ར་རྩེ་སྙེག་ཨ་རུ་18་ཡོད། ངས་ཁིར་གེ་ཙ་གི་ཙི་གི་ཤི་ཙ་གི་ཙི་གི་ཤི་མ་མ་ཤེས། དེ་ད་ཙ་གི་ཙི་གི་ཕན་ཐོགས་ཡོད་གི་ད་གི། ཨ་རོ་ང་ཆུང་མ་དེ་ད་འོང་ཅིག་ཤེས་ད་དེ་ད་མེད་གི་ཟེར་དེ་ཟེར་དེ་ཙ་གི་ཙི་གི་ཤི་ཙ་གི་ཙི་གི་ཤི་དེ་བར་དེ་ད་ཁིར་གེ་སྨན་དེ་གི་ཁ་ཏོ་ད་ཨ་རོ་ཅིག་སྨན་དེ་ཉོན་ང་ཅིག་མི་ཤེས་ངུ་བ་དེ་དེ་ཤོ་ཤོ་ཡི་ཁ་མེད་དེ་དེ་ང་བད་ཀན་རྩེ་སྙེག་གི་ནི་རྩེ་སྙེག་ཨ་རུ་18་ཀྱི་ནི་རེད་དེ་ད་ང་ར་འོ། དེ་ནས་འོ་ལྷ་ས་བསྐོར་བྱུང་ནས་ཨ་ཁ་འདུག་ཞིག་གི་ཁེ་དེ་ཁེ་ཆེ་གང་ཉིན་དེ་དང་དེང་སང་ད་ལ་ལོ་ལོ་ནས་འོ་ལོ་ལོ་ཁོ་ཐག་རིང་ཁིར་གེ་ཁྱི་ཞིག་གི་རིང་འདུག་མ་ཁེ་ན་རེད། འོ་ངས་དེང་སང་ཁིར་གེ་ཐག་རིང་ནས་ཨ་རོ་ཁྱེད་ཀྱི་ཅང་ཅིན་ཀོ་ར་ཁྱེད་གཉིས་ཀྱི་ཚུར་ངར་གི་རེད། བད་ཀན་རྩེ་སྙེག་གི་ནི། དེའི་ཐོག་ནས་ཚད་པ་གི་མཁྲིས་ནད། ད་ཚད་པ་གི་མཁྲིས་ནད་དེ་མ་བསྡུས་འོ་ནི་མ་རེད། མཁྲིས་པ་གི་མཁྲིས་ནད་དེ། དེའི་ཐོག་ནས་དྲེག་རེད། ད་ར་ས་དྲ་མྱང་དེ་དེ་ཀ་ཞིག་དྲེག་དེ་ནོ་རྐང་རྐ་ལག་ཁུ་གོ་ནོ་གི་དེ་ཀ་ས་ཞིག་རེ་ཡིན་དེ། རྐང་རྐ་ལག་ཁུ་གོ་ནོ་འདི་སྟག་ཚང་ལོ་ཙཱ་བ་གི་དྲི་ཚིག་གཉིས་དང་རྒྱ་ཚིག་གཉིས་དྲེག་གཞི་ཞེས་དྲེག་དེའི་གནས་གསུམ་གང་གནས་གནས་སུ་དྲེག་སྨུག་དྲེག་སྨུག་ནག་ཆགས་པའི་དྲེག་ནད་ཟེར་ར་དེ་ནི། དྲེག་ནད་འདི་སྟག་ཚང་ལོ་ཙཱ་བས་དེ་གསུངས་བཏང་ནོ་དེ་ན་མ་གཏོགས་གི། ད་དཔེར་ན་ལོག་གི་དྲི་ཚིག་འདི་གཉིས་ཀ། དེའི་ཐོག་ནས་རྐང་བ་གི་རྒྱ་ཚིག་གཉིས་ཀ་ལོང་བ་གཉིས་ཀ། དེ་ཚོ་འོ་ན་གཏོང་བ་དེ་ཚོ་ལ་ཀ་ཅིག་དྲི་མ་ནག་པོ་དེ་ཚོ་གཏོང་བ་དེ་གི་མྱིང་ང་དྲེག་ནད་ཟེར་ནི་དེ་ཡིན། སྟག་ཚང་ལོ་ཙཱ་བས་དྲེག་ནད་གི་མིང་དེ་འདྲ་སུ་དེ་མོ་དེ་རེད། ད་ལྟ་མཁས་པ་འདི་ལ་ཤས་ལ་ལ་མཁས་པ་ལ་ཤས་ལ་ལ་གི་མིང་ཚིག་འདི་གཏོང་ན་ཐུགས་རྗེ་ཅན་ཕྱི་མ་བདུན་འདོན་ལ་ལ་ཁིར་དུ་ཁྱི་སི་ཀའི་ལོ་ཤེར་ཡིན་འདྲེ་བཏང་ནས་ཐུགས་རྗེ་ཅན་ད་ཁྱེད་ཀ་ར་མཁས་ནི་ད་རེད། ད་མིང་ཁ་འདི་འདོད་ཀྱི་ལ་རེ་ཡོད་ཡོད་དཔེ་ནི་རེད། འོ་ཡིན་པ་རྒྱ་དྲེག་ནད་འདི་མགོ་གང་ནས་བྱུང་ནི་རེད། མཐེ་བོང་ང་བྱུང་དང་། རྐང་བ་ར་མཐེ་བོང་ང་བྱུང་དང་། ལག་པ་ར་མཐེ་བོང་ཁུ་བ། ཀྱི་ཁུ་ཚོ་ཁུ་ནི་ཁར་ཁར་ཡིན། ཀྱི་ཁུ་ཚོ་ཁུ་ནི་ཁར་ཁར་ཡིན། ད་ཏག་ཏག་ལོ་ཙཱ་བ་ཐུགས་རྒྱལ་བཞེངས་ན་ར་དང་ཟིག་རེད། མོ་བཞེངས་ན་ར་དང་ཟིག་རེད། གལ་སྲིད་འདི་དྲེག་ནད་གི་མིང་ཚིག་བཞག་ནོ་དང་ཟིག་རེད། དེ་དྲེག་སྨུག་ནག་ཆགས་ཀྱི་དེ་དྲེག་ནད་ཅེས་ཟེར་གི། དེའི་ཐོག་ནས་གྲུམ་བུ་རེད། གྲུམ་བུ་སྟག་ཚང་ལོ་ཙཱ་བ་གི་ཚིགས་སྨུག་ཆུ་སེར་འཕེལ་བ་ཡིས། འབྱོར་ཕྱུག་བྱེད་ལས་ཉམས་འགྱུར་ཏེ། ཚིགས་ཀུན་ཆག་གྲུམ་ཤོར་བ་ལྟར་གྱུར་པའི་གྲུམ་བུ་ཞེས་ཟེར་གི། ད་བ་གི་ཞིག་གི་ཁིར་ཚང་གསང་འཛུགས་དང་སྦྱར། དེ་ཚིག་དག་གི་ངོ་མ་རེད། འོ་འདི་ན་འོ་དེང་སང་ཁྱེད་རྣམ་པའི་གོ་རྒྱུ་འདི་ན་ཡོད། འུ་ཆོ་ལུས་འདི་ལྷུ་ཚིགས་ར་སྒལ་ཚིགས་ར་འདི་རིགས་ཀྱི་བར་ན་འོ་རུས་པ་གཅིག་གིས་གཅིག་གོ་མི་བསྡུར་སྐྱེ་ལ་འདི་རུས་པ་འདི་འགུག་དགོས་གི་རེད། འོ་མི་བསྡུར་སྐྱེ་ལ་འོ་ཁྱེད་ཚོ་ད་འདི་མོ་ལྕགས་ར་འདི་མོ་ཡིན་ན་ར་འདི་ལྷུ་ལག་གི་བར་ར་གཡས་ཟིག་འདུག་དགོས་གི་རེད། ཁིར་གི་གཡས་ནོར་བུ་དགོས་ཀ་ཏི་དགོས་གི་རེད། འོ་འུ་ཆོ་ར་ལྷུ་ལག་དེའི་བར་དེ་འོ་བད་ཀན་འབྱོར་བྱེད་ལོ་ནི་རེད། དེ་མི་བསྡུར་སྐྱེ་པོ། བད་ཀན་འབྱོར་བྱེད་དུ་ནོར་བུ་རེད་མོ། ངོ་བོ་བད་ཀན་རེད་མོ། རྗེས་ཀྱི་ངོ་བོ་བད་ཀན་རེད། བད་ཀན་སྦྱོར་བྱེད་དེ་དགོས་ནི་ཟིག་རེད། ཚིག་ཐམས་ཅད་ཀྱི་བར་ན་ཡོད་ནི་རེད། འོ་དགག་ཚིག་ག་སྐྱེམ་བྱུང་དེ་རེད་ད་དུ་བད་ཀན་སྦྱོར་བྱེད་དེ་འོ་ཧྲ་ཆག་སོང་ནི་འོ་དགག་ཚིག་གི་བར་ནས་བཙིར་རེ་འོ་ཕྱི་ཏོ་བོ་བཏང་ནི་རེད་ཡ། ཕྱི་ཏོ་བོ་ལས་ཧྲ་མོ་གི་ལོག་དང་། ད་ལོག་གི་ནང་ནས་ཚིག་དེ་རུ་པ་ཟིག་སྐྱེ་དགོས་པ་ཡ་དེ་བཏང་ནི་རེད་ཡ། བད་ཀན་སྦྱོར་བྱེད་ཁྱི་བ་ལས་ཟེར་གི་བད་ཀན་སྦྱོར་བྱེད་ཟེར་ཤེས་ནི་མ་ར། འོ་འདི་སྦྱོར་གི་བཏང་ནི་རེད་འདི་གི་ཚན་རིག་གི། འོ་ཤེས་ཀི་ད་དེ་ཤི་ཏི་ཀ་ཏི་ཟིག་ཧྲ་མོ་ཟིག་བོ་ལི་ཟིག་རུ་པ་ཟིག་སྐྱེ་དགོས་པ་ཡ་དེ་བཏང་ནི་རེད། ད་དེ་ནི་ང་ད་ཕྱིན་ཆད་བད་ཀན་སྦྱོར་བྱེད་དེ་ནི་རེད། ད་གི་དྲིལ་བུ་ཟེར་གོ་ནོ་ར་བད་ཀན་སྦྱོར་བྱེད་ཀྱི་བྱེད་ལས་ཉམས་སོང་བས་ནི་འོ་ཚིག་ཐམས་ཅད་ད་སྒ་རིའི་ཆག་དུམ་ཤོར་སོང་ནི། མིན་ན་ཡར་མར་འཆུས་སོང་ནི། འོ་དྲིལ་བུ་བྱུང་ནི་འདི་གར་ག་དེ་ར་རང་འདི་འདི་ས་ཟིག་ད་ག་ས་ཟིག་འདི་འདི་ས་ཟིག་ཞེས་བ་གི་ལོག་པ་དེ་མི་རིག་ནི་ལུས་སུ་སྲེག་ལུས་ཚ་བའི་དྲིལ་བུ་ཅ་དུ་ཅིག་ད་གོ་ཅི་ར་ད་འདི་གོ་ཡིན་ཚ་སོང་ནི་ད་ཆི་ཟིག་ནེར་མི་ཤེས་ནི་ཡིན་གྱི་ན་བ་གི་ཅིག་ཅིག་ཡིན་ནོ། དེ་ཧོ་འོ་དེའི་ཚིག་བར་གི་བད་ཀན་སྦྱོར་བྱེད་ལ་ནད་ཞུགས་སོང་ནི་རེད། བད་ཀན་སྦྱོར་བྱེད་དེ་ནད་ཞུགས་སོང་ན་འུ་ཟོ་ར་ཚིག་བར་འདི་བོ་འདི་སྙིང་བ་ལི་བ་ར་ར་དེ་ང་ར་ད་ཐོམ་ཡོད་པ་སོང་ལས་ཀ་ལས་ནི་རེད། ཕྱིར་ར་ཡོང་བའི་ཤ་བསྐོར་ནི་ལས་ནི་རེད། དང་ཚིག་ཁུག་ཉན་ཚིག་ལ་ཚིག་འདི་བ་གི་ལས་ཚིག་འདི་བར་གི་སྦྱོར་བྱེད་ནི་འདུག་ང་འདི་ཞུགས་སོང་ནི་ད་ཁོ་ཡི་བ་གི་ན་ཡི་བ་གི་མ། ང་གི་འདི་ཉེ་རྩ་ཟིག་བཞག་སྟེ། ད་ལ་ཉེ་རྩ་བ་དེར་བ་གི་ཚ་ཡི་མར་ཆུ་འདི་ད་ལ་ཁ་བའི་གི་གཏན་ཐུབ་པ་འདི། ཁ་ག་ར་དོ་ས་ཀ་རི་མར་དེར་ལོ་ནུ། འོ་ང་ཅི་ན་འོ། ཀི་ནས་ཅི་ཐུབ། ཆུ་སེར་ར་ད་རིགས་སྣ་ཚོགས་པ་ཡོད་ནི་རེད། ཚ་བ་ཆུ་སེར་གི་ནད་གི་ལོག་ནི་ན་འདྲ། ད་ཁ་སང་ཁྱེད་གཉིས་འདི་ན་ཨིག་ཅིག་བཤད་གོ་ནོ་ཆ་ཡ། ཤི་བ་ཆ་ཡ་གི་ལོག་སོང་ནོ་མཁྲིས་པ་དེ་ཆུ་སེར་གི་ལོག་གི་ལུས་ཕུང་བ་ཅན་སོང་ནི་རེད། ད་ཆུ་སེར་གི་ནད་དེ་ལ་སོགས་པ། ཡང་དེ་ལེའུ་ཞིག་གོ་ནི། དེའི་འཕྲོ་ནས་ད་འདིར་ཀ་ཐོར་ནད་གི་ནང་གི་རེད། རྩ་དཀར་གི་ནད། རྩ་དཀར་གི་ནད་དེ་ད་མགོ་འདི་ནས་གི་ནས་བཟུང་སྟེ་སྔུན་ཚོ་འདི་ནས་མགོ་འདི་ནས་གི་ནས་བཟུང་སྟེ་ད་འདི་ནས་ཡར་འདི་སོང་། འདི་ནས་རྫི་མ་གཉིས་ཀྱི་བར་གི་ཁ་ཁུག་ཟིག་གོ་ནོ་ཁ་ཁུག་ནང་འདི་སོང་། འདི་ནས་བ་ལི་ད་ཡར་འདི་སོང་བའི་འདི་ནས་སོང་བའི་སྣ་ལྟག་གཉིས་ཀ་སོང་། འདི་ནས་བ་ལི་འདི་ཐ་ར་སོང་། འདི་ནང་ཐ་ར་འདི་ཐ་ག་ཡོད་ནི། འདི་ནས་བ་ལི་འདི་ནས་བ་ལི་སྐེ་ཚིགས་གི་རྒྱུ་སྐ་གཉིས་ཀྱི་སྟེང་འདི་ཐ་ར་བ་ལི་དགག་གཞུང་ཐ་ར་བ་ལི་མཁལ་མ་ཐུག་གི་ཡོད་ནི་རེད། འདི་ཐུག་གི་རྩ་དཀར་ཟེར་ནི། མཁལ་མ་མན་ཆད་ལ་རྩ་དེའི་རྒྱུ་བ་ཡིན་ནི་རེད་དྲ། མཁལ་མ་མན་ཆད་ལ་ཡོད་ནི་རེད། དེ་མྱིང་ང་རྩ་ནག་ཟེར། ད་རྩ་དཀར་ཟེར་ནི་མ་རེད། རྩ་ནག་གི་རྒྱུ་བ་ཟེར་ནི། རྩ་དཀར་འདི་དེ་མོ་དེ་རེད། གང་ཟིག་འདྲ་ངའི་ཡིད་ལ་ཨ་ད་ཟིག་མི་ཡོང་གི་ར། གཞུང་ཟིག་ན་དུ་ཟིག་ཡོད་ཡ། འོ། གཏིང་སྒྲུབ་ཀྱི་ཆེད་ལོ་ནོ་འདིར་ཀ་ཕལ་ཆེར་མང་ཤོས་རྩ་དཀར་ཡིན་འདྲ། འོ་བ་གི་ད་གཟའ་གི་མགོ་བཞག་འོ་གན་གི་གཟའ་མེད་དེ་གི་འོ་གན་གི་མགོ་བཞག་བཏང་ནོ་མིན་ནི། གན་གི་ཧ་ནོ་གན་གི་ཁུར་མི་དགོས་ཆ་གི་མ་དུ་ཟེར་ས་གི་མ་ཡིན་གི་ངེས་ཡིན་གི་དགོས་རེད། ད་གང་ནས་ཡིན་ན་ཡིད་ལ་མི་ཡོང་གི། དེ་མོ་རེད། ད་མགོ་ན་གོ་ནོ་དེའི་ཀ་སྐོར་ར་དེར་ཀ་རྩ་དཀར་གི་ནད་དེ། དེའི་འཕྲོ་ནས་པགས་པ་གི་ནད། ད་པགས་པ་གི་ནད་ལ་ད་པགས་ནད་ལ་ད་པགས་ནད་སྣ་ཚོགས་པ་བྱུང་རྒྱུ་ཡོད་ནོ། ད་ཆ་ཐིག་དང་འབབ་རྒྱུ་ཡོད་ནོ་གི་དེ་མོ་ལ་སོགས་པ་དེ་མོ་རེད། ད་དེ་ལེའུ་གཅིག་ཡོད་ནི། དེ་འཕྲོ་ཆམ་པའི་ནད་དེ། ཆམ་པའི་ནད་ལ་ད་འུ་དུ་ཉི་ལ་ཁབ་ཏུ་ཤོར་སོང་ནི་ན་འདྲ། ད་དབུགས་རྒྱ་ཡི་མདའ་དུ་ཤག་སོང་ནི་ལུས་སོང་ནི་ན་འདྲ། ད་དེ་མོ་གི་ས་སྐོར་ར་དེ་གི་ས་གཅིག་ཡོད་ནི་རེད། ཆམ་པའི་ནད། དེ་དང་ན་ཐ་རེ་ཐོ་རེ་གི་ནད་དེ་ཐོར་ནད་ལ་ལེའུ་19ཡོད། དེའི་འཕྲོ་ནས་ད་ལྷན་སྐྱེས་རྨ་གསོ་བའི་སྐབས་རེད། ད་ཅིག་གི་བཅོས་ནི་མིན་ན་རང་གི་བྱུང་ནོ་གི་ལྷན་སྐྱེས་རྨ་གསོ་སྐབས། ལྷན་སྐྱེས་རྨ་གསོ་སྐབས་འབྲས་ནད་དེ། འབྲས་ནད་ལ་སྟག་ཚང་ལོ་ཙཱ་བ་གི་ངེས་ཚིག་བཞག་ནོ། འགྲམས་འཁྲུགས་དྭངས་མ་མ་སྨིན་པའི། ཁྲག་ངན་རྒྱས་ཏེ་རྩ་མིག་ཕྱིར། རླུང་གིས་སྦྲིད་ནས་བེམ་པོའི་རྩར། སྲ་ཞིང་མཁྲེགས་གྱུར་འབྲས་ཞེས་བྱ། དེ་ནི་ད་ཐུག་ཐག་ནི་རེད་ཡ། འབྲས་ཕྱི་ཏོ་བུ་ལོ་ནི་རེད་ཡ། འོ་འདི་ཟིག་བུ་དང་ལོ་ཙཱ་ར་དང་འདི་ཟིག་འབུ་ཏྲ་ར་དང་། དེ་གང་བ་ལས་གང་མིན་པའི་ཁྲེལ་གྱི། ལུས་ཀྱི་རྩ་ལམ་གང་ན་ཡོད་ལས་གང་ན་མེད་ཁྲེལ་གྱི། དེ་འོ་གང་ནས་དེའི་མགོ་གང་ནས་ཡོང་ནི་རེད་ཟེར་ན། འོ་ལུས་ཟུངས་ཀྱི་ཁོག་གི་དྭངས་མ་མ་སྨིན་ནོ་གི། ལུས་ཟུངས་ཀྱི་དྭངས་མ་མ་སྨིན་ན་འོ་ཁྲག་ངན་པ་དེ་རྒྱུས་ནས་ཁྱེད་ངོ་དེ་རྩ་མིག་ག་བྱས་སོང་ནོ། འོ་དེའི་འཕྲོ་རླུང་གི་དེ་ཧར་ཚར་འགྱོ་གི་མ་ཞིག་རི་རི་བཏང་ནས་འོ་བེ་ཏོག་གི་འབྲས་བུ་གི་ལམ་མོ་འདི་མོ་ཡི་ཚག་གི་ཟླ་བ་ཧྲ་མོ་ཟིག་ཡིན། སྲ་མཁྲེགས་ཅན་ཡིན་དེ་ཟེར། པ་ཞིག་ནོ། དེ་རེད་མོ། རླུང་གི་བསམ་ཚུལ་འཛིན་ཚུལ་དེ་ལ་སྐད། རླུང་ཁུར་གི་རི་ལ་བ་ཡི་གི་ཟེར་གི་དེའི་ཁྲོད་དུ་བ་གི་དུ་ཚ་གི་འཇུག་ནི་མ་རེད། རེད་རེད། ན་ཁུ་ལང་ད་དང་ཀ་ཞིག་གི་སི་ར་ནི་ག་སྨན་གི་འཇུག་ནི་མ་རེད། རླུང་གི་དེ་གོ་ནི་ཡིན། དེ་བོ་ཤིང་གི་25་དུ་དུ་མོ་རླུང་སྨན་རྩ་ཡ་བོ་དུ་བོ། རྩམ་པ་ཟིག་གི་ནང་ང་ལྷས་དང་ནང་ང་མར་ཟིག་ཧང་ནི་རྩམ་པ་དེ་གོ་རེ་བྱས་ནས་ཉེ་ལྷག་དང་ནི་བོ། རྩམ་པ་ཚ་འདི་བོ་དག་ལ་ནི་དེ་ཀྱི་ན་བོ། རླུང་སྨན་གི་བོ་རླུང་གི་མགོ་ནན་གི་ནན་གི་ཀ་རང་སྨིན་ཡོང་ནི་རེད། ཀ་རང་སྨིན་ཡོང་ནི་རེད། ལུས་ཀྱི་ཕྱི་ནང་གི་ཆ་ཤས་ངེས་མེད་ལ་ལྡོག་གྲངས་སྦྱོང་བ་འདི་ནད་ཀྱི་རྒྱུ་རྐྱེན་དབྱེ་བ་དང་བཅས་ལ། ཡིན་ཐོག་ད་གཞང་འབྲུམ་ལས་ཡང་ད་གཞང་ཁ་ནས་གཞང་ཁ་ཕྱི་ནང་ང་འབུད་རྒྱུ་གཞང་འབྲུམ། སློབ་དཔོན་དཔའ་བོའི་སྙིང་པོ་བསྡུས་པ་ལས། དགྲ་ལྟར་སྲོག་ཆགས་རྣམས་ཀྱི་མཆེད། གཞང་འབྲུམ་བྱུང་བའི་གཙོ་བྱེད་པ། དེ་ཕྱིར་བཤང་བའི་ལམ་འགགས་པས། གཞང་འབྲུམ་ཞེས་ནི་བཤད་པ་ཡིན། བཤང་བ་གི་ལམ་འགོག་བྱེད་གོ་གི་འབྲུམ་པ་རེད། ཕྱི་དོན་འབུད་ནི་རེ་ཡོད་ནི་རེད། ནང་ང་འབུད་ནི་རེ་ཡོད་ནི་རེད། ད་བཤང་ལམ་དུ་འབྲུམ་པ་འབྱུང་བ། དེ་ག་ཡི་སྟེང་ན་ད་ལྷན་སྐྱེས་ཀྱི་རྨ་བཅོས་ཐབས། རྨ་དེ་བཅོས་ཐབས་བསྟན་པ་ཡང་དེ་ལས་འོག་དེའི་འཕྲོ་འདི་གཉན་མེ་དབལ་གྱི། མེ་དབལ་འདི་བུ་ག་བབས་བཏང་ནས་གཉན་ནད་ཅིག་གི་རིགས་འདྲ་ནས་སྒོ་ནས་བཏགས་ནོ། སྟག་ཚང་ལོ་ཙཱ་བ་གི་མེ་ཡི་དབལ་གྱིས་ཚིག་པ་ལྟར་འབྱུང་བའི་གཉན་ནད་མེ་དབལ་ཞེས་ཀྱི་ཧ་ར་བལྟས་ན་དུ་མེ་གི་ཚིག་སོང་ཟིག་རིགས་རིགས་ནས་རྨ་ཟིག་ཡིན་ནི་རེད། ད་ལྟ་དཔེ་འཇོག་ནས་ཡིན་ན་སྐེ་འདི་བུད་བཏང་ན། འདི་ནས་གསོ་རྒྱུ་དེ་སྐེ་གི་གསུར་རྒྱུ་དེ་ང་དུ་ནས་རེད། སྐེ་གི་ཉེ་གི་འདི་ཁེར་ཁེར་རྒྱ་ཡི་གསུར་དགོས་ར། དེ་དེ་ནས་ཅིག་ཐུབ་དཀའ། ནང་ང་ཆུང་ང་ཟིག་ར་ད་ཨ་ད་ཟིག་མ་ལབ་ན་དེ་ཙི་གེ་ཟིག་ཐུབ་དཀའ་མོ་ཟིག་དེ་མོ་ཟིག་དེ་ཡིན་རྒྱུ། སྐེ་འདི་ཅིག་བཏང་ན་ཀོར་ཀོར་ཡིན་མ་ལ་འདི་བུད་དེ་དང་དེ་ཚོ་ཁ་རོག་གི་བཏང་ན་འདི་བུད་སྐེ་ཧན་གོ་བུད་དེ་ནི་སྐྱེལ་མ་ཡེ་མི་ཉན། སྐྱེལ་མ་ཡེ་དང་དེ་ར་ཡང་ནི་རྩ་ཆེན་ཟིག་ལུགས་དོ། བུད་འདུག་ལེན་གྱི་ན་འདི་བུད་བཏང་ན་ཁིར་གེ་འདི་འབུད་ནི་ཟིག་ཡིན། འདི་བུད་བཏང་ན་འདི་ཐ་དོ་མི་འགྱོ། འདི་བུད་ལས་སོང་ན་སྟག་ཀ་ནས་ར་འདི་སེ་རི་ག་ལང་ཡང་འདི་ས་ནས་སེ་རི་ག་ལེན་གྱི་ན་དེ་ནི་འགྱོ་ནི་ཟིག་ཡིན། སྐྱེལ་ཡེ་གི་མི་ཉན། སྐྱེལ་ཡེ་གི་མ་ཟིག་ན་ཐུབ་ཟིག་ཡིན། ད་དེ་ཁོག་པ་ཆུང་ང་ཨ་ད་ཟིག་མཐོང་ངེ་ཅིག་གཟུགས་ཤིག་བཏང་ན་ཕན་མེད། གཉན་ནད་མེ་དབལ། དེའི་རྒྱུ་རྐྱེན་དབྱེ་བ་ལ་སོགས་པ་ང་ཚོ་ད་འུ་ཚོའི་སྨན་རྒྱུད་ཀྱི་ནང་ན་འཇིགས་མེད་ལུང་རྟོགས་རྒྱ་མཚོ་ཟིག་ཅིག་ནོ་ཀ་ནག་རྒྱག་སྤྱོད་ཀྱི་རིན་པོ་ཆེ་གཉིས་པ་མོ་རེད། སྐུ་ཕྲེང་གཉིས་པ་མོ་ང་ཨ་ཁུ་རེད། གནའ་ཟིག་ང་སི་རི་ཡ་དུ་བུད་བཏང་ནས་ཨ་ཀ་བེ་བུ་དུ་བུད་བཏང་ནས་སི་རི་སི་རི་ད་སྐྱ་ཡིག་དེ་སུན་སོང་། ད་བ་ཀི་དེ་ངས་སི་རི་ཡ་ཁྱོད་དེ་སུན་སོང་། ད་ལས་གི་མ་ཞིག་ག་དེ་ནས། འོ་ཉིན་ཚིག་ཟིག་ཁོང་གི་དག་སོང་ག་དེ་ཚ་ཏོ་ཟི་ལིང་ཀྲུའུ་ཞི་ཡོད་ཅིག་ཡ། ཨ་རོ་ཟི་ལིང་ཀྲུའུ་ཞི་ཟ་རྒྱུ་ག་ར་ཨ་ཟ། ཟི་ལིང་ཀྲུའུ་ཞི་ཟ་རྒྱུ་ག་ར་ང་ཚ་གི་དུ་ཡོད་ཡ། ཅི་ཟ་རྒྱུ་ན་ཟེར་མི་ཞེ་དག་གི་བདེན་ཚ་ཁོང་ལ་ཟ་རྒྱུ་ཨ་ཡི་ཟེར། དེ་ནས་འོ་ཡི་གི་ནི་ཤེ་ཏོ་ཟིག་ཤེ་དེ་གི་ཏོ་ཤེ་ཏོ་བཀོད་ནི་རེད། ཤེ་ཏོ་ཟིག་ནང་ནས་རི་ལི་ཅི་ཟིག་གི་ནང་ནས་གཉིས་ཡིན་ན་དུ་མོ་དུ་མོ་མ་ལོག་ད། དུ་མོ་དུ་ད་ད་ཞིག་ཟེར་ར་ཞིམ་གི་ར་མི་ཉན་གི་ར། འོ་གཟི་ནག་འདུམ་མིན། གཟི་ནག་འདུམ་དེ་དུ་མོ་ཞིམ་པོ་དེ་རེད་མོ། འོ་གཟི་ནག་འདུམ་ལས་བཏང་དེ་ཡ་ང་། ད་སོང་བ་ཡུལ་ནས་ཉེ་ལ་བཏང་། ད་སོང་ཀྲུའུ་ཞི་ར་འདི་ཟེར་ཟེར་བཏང་ད་ཉེ་ལས་ད་འོ་ནི་རེད་ཡ། ད་འདི་སོ་ནི་རེད་དེ་ད་དེ་སོག་གི་དེ་ལ་ཡོད་ཡོད་གི་ཉིན་དེ་ལ་ཁ་ཅིག་ས་ད་ག་ར་ད་ཟེར་ད་གི་ཨ་ལ་ལ་ལ་དེ་གི་འུ་ཐུག་སོང་། ཡང་དེའི་འཕྲོ་ནས་སི་རི་ཡ་རེད། སི་རི་ཡ་དཔལ་སྤུངས་པའི་དཀའ་འགྲེལ་གྱི་ནང་ན་སི་རི་ཡ་ལེགས་སྦྱར་སྐད་ཀྱི་ཉི་མའི་མིང་གི་རྣམ་གྲངས་ཏེ། ཉི་མ་གི་འོད་ཟེར་གྱི་མིང་ཡིན་ནི་རེད། མིང་གི་རྣམ་གྲངས། བོད་སྐད་དུ་བསྒྱུར་ན་འོད་འགྱེད་ཟེར་ནི་རེད། འདི་ལྷན་སྐྱེས་མ་གི་ནང་ཚན་སི་རི་ཡ་ཟེར་གོ་ནོ་གློ་གི་ལ་ཁ་བུད་ན་མཆིན་པ་བུད་ན་མཁལ་མ་བུད་ན་སྣོད་ཕོ་བ་ལོང་ཀ་གང་གི་གནས་སུ་བ་བུད་ན་ཁིར་གི་ཁྲག་ངན་ཆུ་སེར་འདུས་ནས་དེ་རུལ་སོང་ངས་ནས་རྨ་གི་ལོག་སོང་ནི་ཟིག་རེད། རེད་ད། ཁིར་གི་དབྱིབས་ཀོར་ཀོར་ཡིན་པ་ནི་ཟིག་ཡིན་གོ། དེའི་སྟེང་ན་འོ་དེའི་མཐའ་དེ། རྨ་གི་མཐའ་དེ་སོག་ཤི། ཅིག་ཤི་འབག་ན་འདྲ་དུ་མོ་ཉི་ཟེར་གི་ལ་མོ་ཡི་ཧ་ར་འདིའི་མདའ་ཡི་དོ་ནི། དུ་མོ་ཡིན་གོ་གི། དེའི་ཁ་བླངས་དུ་རྒྱབ་སུ་ད་ཤི་དུ། འོག་པ་གི་ནི་ཁ་གི་ནི་ཐ་གཏོང་ནི་གཏོང་གི། དེའི་ཁུ་གི་དུ། སི་རི་ཡ་དེ། ནད་དེའི་རྒྱུ་རྐྱེན་དབྱེ་བ་དུ་མོ། དེའི་འཕྲོ་རྨེན་བུའི་ནད། རྨེན་བུ་ད་ལུས་ན་རྨེན་བུ་ཆི་རེད་གི་ནི་འུ་ཆོ་ར། འུ་ཆོ་ཤི་ནི་དུ་ག་སྐྱེར་རྨེན་གཉིས་ཀ་ཡོད་ཀ། མཆན་རྨེན་གཉིས་ཀ་ཡོད་ཀ། དེའི་འཕྲོ་ནི། སྣེ་ས་གི། འདིའི་རྨེན་གཉིས་ཀ་ཡོད་ཀ། དུ་མོ་དེ་ལ་སོགས་པའི་རིགས་དེར་ཀ་རྨེན་ཆུང་འདི། རྨེན་ཆུང་ཆི་མེད་ཀྱི། རྨེན་ཆུང་དུ་འུ་ཆོ་བར་འདི་ན་བར་འདི་ཟིག་ན་རྨེན་ཆུང་རྩི་གི་ཟིག་ནོ་ན། ཤི་ཤི་གི་རང་ལ་ན་འདྲ་རྩི་གི་ཟིག་ནོ། དེ་རྨེན་ཆུང་ཁེ་ཟིག་ག་ཀུན་ཏུ་ཉན་ནི་མ་རེད། དུ་མོ་གི་རྨེན་ཆུང་རྩ་ཡ་ཡོད་ནི་རེད། དེ་ཨ་ཏི་ག་ནི་རྩ་ཟིག་རེད། ང་ཚོ་ཁྲིམས་ཁང་ནང་ན་ཡོད་དུས་ད་ཚོ་འུ་རྒྱ་ཟིག་ག་འུ་ཅིག་ཁུའི་ཁྱེད་ངོ་ནས་འུ། འདི་སྐྱེ་ངི་ཁྱེད་ངོ་ནས་འུ། རྒྱ་སྨན་རྩ་ཡ་ཡོད་ནི་རེད། ལོ་ཀྱི་ནང་ན་རྩ་ཡ་ཡོད་ནི་རེད། རྩ་ཡ་ཚུ་ལག་མ་བཞག་སོ་མ་སོ་ཀུན་ནི་ཚུ་ལག་བཞག་ནས་འུ་འདི་ཕྱག་བྱས་ཁྱེད་ངོ་ནས་འུ་དེའི་ནང་གི་རྨེན་བུ་ཁྱེར་གི་ལང་མེད་ནི། རྨེན་བུ་ཁྱེར་གི་ལང་མེད་ནི་བཏང་ན་འུ་རྨེན་བུ་དེ་ཁྱེར་རོ་ལང་དང་ནུ་གི། དེའི་རྐྱེན་ནི་འདུ་ཤེས་ནི་འུ་སྙིགས་ཕྱིར། འགྱུར་སྐྱོ་ནི་ཟིག་ཡ། མཇུག་ཏུ་ཕྱིར་ར་ཧོན་རྒྱུ་མྱིག་ཕྱིར་ར་འགྱུར་སྐྱོ་ནི་ཟིག་དེ་དང་ན་འོ། མཛོ་གིས་དེ་རྒྱ་ཟིག་ད་དེའི་སྲིན་དུ་དམག་དཔོན་ཆེ་ཁག་ཟིག་ཟེར་ཡ། དམག་དཔོན་ཆེ་ཁག་ཟིག་ཁོའི་སྲིན་གི་སྐྱོན་ཆ་ཉིད་དང་ནོ་བདེན་གི་ར། ཁོའི་སྲིན་གི་མྱིག་གི་སྐྱོན་ཆ་ཉིད་ཡོད་ནི་མ་རེད། ཁྱེད་ཀྱིས་མྱིག་སློང་དགོས་ཀྱི་ན་མ་ཆོག་དེ་དང་ནི་ཚ་བོ་སྐྱེ་གི་ད་ཡེ་ཅི་བཤད་ཀྱི་མ་ཉེ་ལ་རེད་མ། ད་ཡིའུ་མི་འདུག་ད་ནི་ཡིའུ་ཟེར། ཡིའུ་ཟིག་རེད་མ་ས་ལེ་རི་ཡིའུ་གི་དེའི་མེ་འབུད་དུ་ལ་ངེད་ཀྱི་ཁ་མ་ཤག་དེར་ད་ཚོ་དེ་རུ་ཀོ་ཞིག་གི་ཤེས་རེད་མྱིག་ཤེས་གི་ད། ད་དེ་ཡིའུ་གི་མེ་འབུད་དེ་རང་གི་རང་སྲུང་གི་མེ་འབུད་གི་ནུས་པ་མེད་ཚ་གི། ད་ས་ཚིག་གི་ན་ནི་ད་གི་ནུས་པ་ས་ཚིག་གི་ཡང་མྱིག་འདི་རེད་ཆོག་ཡང་ཡིའུ་ས་ལེ་གི་བ་ཟིག་ད་འདི་ན་ཤག་ཅི་ཡ་ས་རེ་མེད་ལ། ད་ཚ་བོ་དེ་ཀོ་སྐྱེ་གི་ཤི་སོང་ནི་རེད་ད། མེ་འབུད་གི་ནི་མེ་འབུད་དེ་དེ་མོ་རྩ་ཆེན་གི་རེད། དེ་ལ་སོགས་པ་དེ་ལེའུ། དེ་འཕྲལ་ད་ལུག་ལུག་རེད་ཡ། ལུག་ལུག་འདི་ད་ཁ་སང་ཁེ་ཉིན་སོ་མ་ངེད་གཉིས་ཀྱི་ཞིག་ལས་དང་། རི་ནང་གི་གཅིག་ཐོན་ད་ལུག་ལུག་རེད། ད་ལྟའི་བ་གི་རྩ་སྟེང་ནས་རེ་ཤིན་མ་རེ་གན་དུ་བཤད་སི་ཨེ་ཀ་སྟེང་ནས་ཤི་ད་བ་གི་ང་གཙང་ནི་ཚིག་རེད་ཡ། ཨ་ཁུ་སྨན་པ་ཅན་པོ་བཤད་གི། གཙང་ནི་ཚིག་རེད་ཡ་ཨེ་རེད། ད་བ་གི་ང་བར་ར་གཅིག་འཆག་བཏང་ན་ང་ཕར་གཏོང་གི། ངས་ཤེད་ཅིག་བརྐྱང་བཏང་ན་ཕར་གཏོང་གི། ངས་ལ་ཁེ་མོ་ལུག་ལུག་ནང་ད་ཡ་ད་ལུག་ལུག་རེད། བུ་ནུ་ཨ་ཆེ་གི་དེར་ཆེ་རི་ཆུང་རི་གཉིས་ཀ་ཡོད་གི་རེད། འུ་ཤི་ར་ཆེ་ཡིན་འཇོག་གི་དེར་མགོ་ཐ་ར་ལྟ་ནི་ཉོ་གི་ནི་མགོ་ཐ་ར་ལྟ་ནི་ད་དོན་ཅི་ན་ད་དགྲ་ཅི་གི་ཤི་ར་མེད་འཇོག་གི་དེ་ཡ་ད་རེད། ཡ་ད་ལུག་ལུག་རེད། ད་ཅིག་གི་འདི་འདྲའི་དང་སྙིང་མ་རྗེ་རེད་ནོ་ངེད་གི་ལི་རི་ད་ཚོ་ད་རུང་གསང་སྒྲོག་ཁ་ཚི་ནང་ན་ད་འུ་ནང་ན་ཡོད་གི། ནང་ང་རྒྱུ་མ་ལུག་སོང་གི་གསང་སྒྲོག་ད་བ་པོ་ཙི་གཉེར་མ་ཙི་འདི་ཙི་ག་རེ་ཡོད་ནོ་ནི་དོ་དོ་ཆོས་ལ་ཤིག་འདུག་ནོ། ཤིག་སྐྱོ་པོ་འདི་ནོ། ནང་ང་ལུག་སོང་གི་བ་པོ། རྒྱུ་མ་ནང་ང་ལུག་སོང་གི་ནང་ང་ལུག་ལུག་གི་མེད་དེ་ནི་ད་དུ་མོ་མི་སྐྱག་སྐྱེ་ཡོད་ཀྱི་མ་རེད། དེ་ན་ར་འུ་དེ་དེ་ན་བ་ཁི་སྐྱག་སྐྱེ་ན་པ་ཁི་གེ་ད་འདི་སྐྱག་གི་འདི་སྐྱག་ར་དེ་ན་སྐྱག་ད་ལྟ་གསང་སྒྲོག་གི་ཡན་ལག་གི་རྩ་རྒྱུས་རྣམས་ལུག་ཁུག་ནང་དུ་བླུགས་པ་རྣམས་འམ་འབྲས་བུ་སྟེང་ནས་ལུག་གི་ནང་དུ་བླུགས་པ་ལྟར་གྱུར་པའི་ལུག་ལུག་ཞེས་བརྗོད་པའི་དེ་ཡིན་རེད་དེ། དེའི་ནད་ཀྱི་རྒྱུ་རྐྱེན་དབྱེ་བ་བརྟག་དཔྱད་ལ་སོགས་པ་ལེའུ་གཅིག་གོ། དེ་འཕྲོ་ད་རྐང་འབམ་ཡ། རྐང་འབམ་འདི་ཡིན་ན་ཧོ། ཁྱེད་ཀྱི་ས་ཆ་ནས་ད་ཟེར་རྒྱུ་ཡིན། དཔེ་ཆ་ལ་ལ་གི་ནང་ན་ར་སྒོམ་ཆེན་རྐང་འབམ་འདི་འདུག་ནས་སྒོམ་རྒྱབ་ན་རྐང་འབམ་ཤོར་གཏོང་ནི་མ་རེད་གོ། རྐང་འབམ་འདི་འདུག་རྒྱུ་མ་སོང་ན་རྐང་འབམ་ཤོར་གཏོང་ནི་རེད། སྒོམ་ཆེན་ཆ་བོ་རྒྱོ་ཁ་མི་ཉན་ག་དེ་ཁ་རོག་པ་ལུག་གི་ཟེར་བསྡད་དང་ཡིན། འོ་ཁིར་གེ་རྐང་འབམ་ཤོར་བཏང་། འོ་ཉི་ང་སྒོམ་ཆེན་རྐང་འབམ་འདི་ནི་དང་ནས་སྒོམ་རྒྱབ་ན་རྐང་འབམ་ཤོར་བཏང་། ད་བ་གི་རྟོགས་ལྡན་ཆ་བོ་བ་གི་རྐང་བ་ཤ་སོང་ཡོད་ད་མེད། འདུག་རྒྱུ་མ་སོང་ན་རྐང་འབམ་ཤོར་གཏོང་ནི་རེད། སློབ་དཔོན་དཔའ་བོ་གི་དང་པོ་ཆུ་སོར་གནས་པའམ་རོ་སྨད་ལ་རྒྱུས་བད་ཀན་གྱི་ཤ་ཁྲག་ནད་ཀྱིས་རྐང་བར་ནི། དུས་སུ་རྐང་བར་བཤལ་འགྱུར་ཞིང་རིམ་གྱིས་གཟུགས་པོ་ཉིས་འགྱུར་བ་དེ་ནི་རྐང་འབམ་ཞེས་སུ་བརྗོད། དེ་མིན་བསྟན་འཛིན་དགེ་བཤེས་ཀྱིས་རྐང་འབམ་དོན་གཅིག་ཡིན། མཁས་པ་སྔ་མ་ཚོ་རིགས་ཀྱིས་རྐང་འབམ་ཟེར། ཕྱི་མ་ཚོ་རིགས་ཀྱིས་ཟ་ན་མི་ནོར་སྐྱེ་ལ་ཨ་ཟིག་གི་སྔོན་འཇུག་འདུག་ཟེར་བཞག་གི་མྱིང་ང་རྐང་འབམ་ཟེར། ད་དེ་མོ་རེད། རྐང་འབམ་གི་ནད་དེ་དང་པོ་བྱུང་བ་ཐག་ཏུ་གཟུགས་བཏང་ཉན་ནི་མ་རེད། དང་པོ་བྱུང་བ་ཐག་ཏུ་གཟུགས་བཏང་གི་ད་ལྟོ་ད་རྐང་འབམ་གི་ནད་ཅ་མ་ཤེས་ནི་རེད། རྐང་འབམ་གི་ནད་ཅ་དེ་ཅ་ཤེས་རྒྱུ་དགོས་ནི་རེད། རྐང་འབམ་གི་ནད་དེ་བྱུང་བཏང་རེད། ད་ལྟོ་སོར་མོ་གསུམ་མ་དགོས་མི་དགོས་ན་སོར་མོ་གཉིས་དགོས་མི་དགོས་ནི་འོ། ནད་གི་ནང་ན་བྱུང་ནི་དེ་རེད། ད་ཕྱིན་ཆད་ཁྱེད་རྣམ་པས་སོར་མོ་གི་དགོས་སོར་མོ་གི་དགོས་དགོས་ནི་རེད། སོར་མོ་དང་པོ་སོར་མོ་གཉིས་པ་སོར་མོ་གསུམ་པ་དེ་ནི་དེ་དགོས་དགོས་ནི་རེད། རྐང་འབམ་མ་ར་སོར་མོ་དང་པོ་མོ་ད་ཁོག་སྟོད་ནས་མ་ར་ཕབ་དགོས་ནི། ཁོག་སྟོད་ནས་མ་ར་ཕབ་དགོས། ད་རྐང་འབམ་ར་ཆུ་སེར་ར་གཉིས་ཀ་གཅིག་འཁྲིད་དགོས་ནི་རེད། གཅིག་ནི་ཆུ་ནད་ར་གཉིས་ཀ་ཕར་ཚུར་ར་གཅིག་འཁྲིད་དགོས་ནི་རྒྱབ་གི་རེད། ད་གི་དང་པོ་གཟུགས་བཏང་ཉན་ནི་མ་རེད། ཐ་མ་རྐང་བ་ལ་བ་ཡི་རྐང་ཕྱི་ཚུལ་རྒྱུ་སྐ་གི་འཐེན་ནས་ཤ་ཡི་དེ་ཡ་ཁུ་ཞིག་གཏོང་དགོས་ནི། ཤ་སོང་ནས་ད་དོ་དེའི་འཕྲོ་ད་གཟུགས་པོ་དགོས། དེ་མིན་ནི་དེ་རུ་ཀོ་གཟུགས་པོ་ཉན་ནི་མ་རེད། ཨ་ཀིར་སོར་ངི་མི་འགྱུར་གཉན་སྨན་ཆུ་བོ་ཁྲི་བཏང་ངས་དེ་ཁིར་གི་ཚེ་རེ་ཨ་ཀིར་སོར་ང་སྒྲིག་དགོས་ནི། གཉན་སྨན་ཆུ་བོ་ཁྲི་བཏང་ངས་ནི་རླུང་སྨན་ཚ་ཐོག་གི་གི་དེ་ཚང་མ་དེ་ད་ལི་ཁིར་གི་ཨ་ཀིར་སོར་ང་སྒྲིག་དགོས་ནི། ཡ། ད་ལྟ་དུ་རྐང་འབམ་རེད། དེ་རྗེས་འཕྲོ་ནས་ད་མཚན་བར་རྡོལ་བ་རེད། ད་མཚན་བར་རྡོལ་བ་ཕོ་མོ་གཉིས་ཀ་ཡོད་གི། སློབ་དཔོན་དཔའ་བོས་རྐུབ་ཀྱི་ཕྱིའམ་ནང་དུ་ནི་རྨ་ནི་སོར་ཚད་གཉིས་ཙམ་ཞིག་ཤ་ཁྲག་རྣོན་པོར་གྱུར་ལས་བྱུང་། ཆུ་སོ་རྐྱེན་གྱིས་གནས་ཉེ་བར། འབྱུང་བའི་འཛག་པའི་རང་བཞིན་ཅན། དེ་ནི་མཚན་བར་རྡོལ་ཞེས་བྱ། དེ་ནི་ད་གསང་ལམ་ལ་མཚན་མ་གི་བར་དུ། ད་མཚན་མའི་ཁ་ཉེ་འཁོར་དུ། ད་ཕོ་མཚན་གི་ཐོག་ཐུར་དུ། མགོ་དོ་དང་མི་འབི་ཁ་གི་ཐོག་ཐོག་འབི་གི། དུ་མོ་གི། ད་རྨ་དེ་གི་འོག་ཀ་ཁྲ་སོང་ནས་ནང་ནས་རྣག་དོ་ཁྲག་དོ་དུ་མོ། ད་ནི་ད་དུ་མོ། ཁྱད་པར་དུ་བུད་མེད་ཚང་མང་ནི་རེད། མཚན་བར་རྡོལ་བ་འདི་ཁིར་གྱིས་བྱེད་ཐུབ་ནི་མ་རེད། བྱེད་ཐུབ་ནི་མ་རེད། ད་ས་ཆ་འདི་ཚོ་ཡིན་ན་ང་ཁི་ཚང་འོང་ནས་དེ་གི་ཟེར་ཁ་ཡ་ད་ཐང་ཐང་། ད་ར་ད་ཨེ་ཀ་དེ་ནས་མ་བརྟག་ན་ད་ཁྱེད་ཐུབ་ནི་རེད་མ་རེད། བཤད་ས་འགྱོ་ནི་རེད་མ་རེད། ད་ངི་དེ་ཁ་ཐེ་ད་གི་ཤུགས་རྒྱ་ཆེ། དེ་བཤད་ས་ར་མི་འགྱོ་ག་ལྷག་པར་དུ་ཇོ་བོ་འདི་གི་ཤེས་གི་རེད་ད་མ་བཟང་ནི།